ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ལོ་2021་ལོ་ཡི་ཕྱི་ཟླ་5་པའི་ཚེས་27་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་ཡ་སྲིད་སྐྱོང་གི་དམ་འབུལ་བཞེས་ཏེ་སྤྱི་ཟླ་9་པའི་ཚེས་3་བར་ཉིན་གྲངས་100་ཧྲིལ་པོ་འགོར་གྱི་ཡོད་པ་རེད། དེ་རིང་ང་ཚོའི་གླེང་མོལ་གྱི་དེ་ནང་ལ་ཡ་སྐུ་ངོ་སྲིད་སྐྱོང་མཆོག་དངོས་སུ་གདན་འདྲེན་ཞུས་རྗེས། འདས་པའི་ཉིན་100་རིང་དེ་ལ་ཡ་སྐུ་ངོ་སྲིད་སྐྱོང་གིས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་ལྷག་པར་དུ་བོད་དོན་དང་འབྲེལ་བའི་ནི་ལས་དོན་ཇི་ལྟར་སྤེལ་ཡོད་པའི་སོགས་ཀྱི་ཐད་ལ་ཡ་གླེང་མོལ་ཞུ་རྒྱུ་ཡིན། སྐུ་ངོ་སྲིད་སྐྱོང་མཆོག་མཛད་བྲེལ་རྒྱས་པོ་ཞེ་དྲག་རེད། དེ་ཡིན་ནའི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་དམིགས་བསལ་གྱི་དུས་ཚོད་གནང་བྱས་གླེང་མོལ་ཞུ་རྒྱུའི་གོ་སྐབས་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། སྐུ་ངོ་ངས་ཐོག་མར་བཀའ་འདྲི་ཞུ་ཡ་ཅིག་ལ་ཡ་ད་སྲིད་སྐྱོང་འོས་བསྡུ་དྲིལ་བསྒྲགས་སྐབས་ལ་ཡ་ད་སྲིད་སྐྱོང་གི་བཀའ་ཤག་གི་ལས་འགན་གཙོ་བོ་གཅིག་བོད་རྒྱ་ཞི་མོལ་ཡོང་ཡ་དེ་སྒང་ལ་ཡ་ཤུགས་སྣོན་བྱུང་རེད་གསུངས་སོང་། སྐུ་ངོ་དེ་འདྲ་དུས་ཙམ་པ་ཡ་ད་འདས་པའི་ཉི་མ་100་དེ་ནང་ལ་ཡ་སྐུ་ངོ་བོད་རྒྱ་ཞི་མོལ་དང་འབྲེལ་བའི་ཐབས་ཤེས་གཙོ་བོ་གཅིག་ག་རེ་གནང་ཡོད་ན། སྐུ་ངོ་མཉམ་དུ་ལ་ཡ་ཨ་ནི་བོད་རྒྱ་ད་འབྲེལ་མོལ་ཡོང་ཡ་ལ་ཡ་ད་རེ་བ་ཡོད་པའི་གནད་དོན་གཅིག་ཅིག་ང་ཚོ་ལ་གསུངས་ཤིག་དང་། རེད། ད་གནད་དོན་གཅིག་ཞིག་ནི་ཞུ་བཤད་ཁག་པོ་རེད། དེ་ཡིན་ནའི་ད་བོད་པའི་འཐབ་རྩོད་འདི་བོད་མི་རིགས་ཀྱི་འཐབ་རྩོད་ཞིག་རེད། འཐབ་རྩོད་མི་རིགས་ཀྱི་འཐབ་རྩོད་ཅིག་ཡིན་པའི་ཆ་ནས་ཉིན་གྲངས་འདི་ག་ཙམ་དང་ལོ་འདི་ག་ཙམ་ནང་ལ་ཡང་ཐག་གཅོད་ཐུབ་ཀྱི་རེད་ཟེར་ཞུ་ཐུབ་ཡ་ཁག་པོ་རེད། ད་དེ་སྔ་ལོ་60་རིང་ག་ལ་ཡང་སྐུ་ལས་བསྐྱོན་ཡོད་རེད། དེ་ནང་བཞིན་འགན་འཁྱེར་མཁན་ཚང་མ་ལོ་འགན་བཞེས་བྱས་སྐུ་ལས་བསྐྱོན་ཡོད་རེད། ཨ་ནི་སྐབས་དེ་དུས་ལ་ག་རེ་བྱུང་བཞག་པའི་གི་གནས་སྟངས་དེ་གའི་ཚང་མ་ལོ་གཅིག་ད་རྒྱུས་ལོན་ཡོད་པ་འདྲ་ཞིག་རེད། དེ་ཡིན་ཙང་ད་མདུན་སྤོས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེའི་ཐོག་ལ་བསམ་བློ་བཏང་ཡ་རེད། དེ་ཡིན་དུས་ཁ་སང་ཉི་མ་ཐོག་མ་ནས་ཞུས་པ་ནང་བཞིན་བྱས་ནས་རྒྱ་ནག་གཞུང་ལ་ཕར་སྙོབ་ཡ་དེ་སྙོབ་དགོས་ཀྱི་ཡོད་རེད། བརྡ་ལན་དེ་འདྲའི་ཁ་ཤས་ཅིག་སླེབས་ཡོང་གི་འདུག་ཡིན་པ་ཡིན་ནའི་དེ་ཚོ་ད་ཁུངས་ལྡན་ག་ཚོད་ཡིན་དང་མིན་དང་། དངོས་གནས་དྲང་གནས་རྒྱ་ནག་འགོ་ཁྲིད་ཚོས་བོད་དཀའ་རྙོག་དེ་དཀའ་རྙོག་ཡིན་པར་ངོས་འཛིན་ཅིག་དང་། དཀའ་རྙོག་དེ་སེལ་དགོས་ཡ་ལ་ཡ་ཨ་ནི་ཅིག་ལས་དོན་བྱེད་དགོས་ཡ་ཅིག་གི་ཆོད་སེམས་དེ་ཡོད་མེད་ཅིག་གསལ་པོ་བྱས་ནས་ལྟ་ན་མ་གཏོགས་ཅིག་གི་དུས་ཚོད་འཁྱོལ་ཡ་རང་ཙམ་ཅིག་ཆེད་དུ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་གི་གང་ལྟར་ད་དུང་ཐབས་ལམ་ཞིག་མ་རྙེད་བར་དུ་ང་རང་ཚོ་དེ་ལ་ཡ་གྲ་སྒྲིག་བྱེད་དགོས་ཡ་ཁག་ཅིག་ཡོད་རེད། དེ་ཚོ་ཁག་ཅིག་གྲ་སྒྲིག་འགོ་བཙུགས་ཟིན་པ་རེད། ཁག་ཅིག་ད་ལྟ་འགོ་བཙུགས་རྒྱུ་ཡིན། གོ་བསྡུར་བྱེད་དགོས་ཡ་རིམ་པ་དེ་འདྲའི་མང་པོ་ཞིག་ཡོད་རེད། དེ་ཚོ་ཨ་ལས་ཐོག་མ་ཉུང་མཐའ་ལ་ཡ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་དེ་ད་ཚོགས་མི་16་17་ཡོད་པའི་གི་ཚོགས་ཆུང་དེ་ད་ཚོགས་ཆུང་གི་ངོ་བོ་ཞེ་དྲག་བསྡད་མེད་དུས་ཙམ་པ། ད་ལྟའི་ཆ་ལ་ད་བདེ་སྲུང་དྲུང་ཆེ་དང་དེ་བོད་ནང་ལོགས་གནས་ཚུལ་མཁོ་སྒྲུབ་བྱེད་མཁན། ཕྱི་དྲིལ་དྲུང་ཆེ་དེ་རྒྱལ་སྤྱིའི་ནང་ལོགས་ལ་ཡང་ཨ་ནི་རྒྱ་ནག་དང་བོད་ལྟ་སྟངས་ཀྱི་གནས་ཚུལ་མཁོ་སྒྲུབ་བྱེད་མཁན། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ང་ཚོ་ཉམས་ཞིབ་པ་མང་པོ་ཞིག་ཡོད་པའི་སོང་ཙང་དེའི་གནས་ཚུལ་དེ་གཉིས་དེ་གཅིག་དཔྱད་ཞིབ་བྱེད་ཡ་དང་དེ་ཚོ་བྱེད་ཡ་བྱས། ཨ་ནི་དེའི་སྒང་ལ་ཨ་ནི་བཀའ་དྲུང་ཡིག་ཚང་ནང་ལ་ཆབ་སྲིད་དྲུང་ཆེ། སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་དང་བཀའ་དྲུང་ཡིག་ཚང་ནང་ལ་ཆབ་སྲིད་དྲུང་ཆེ་འདུག་བྱས་བྱས་མི་བཞིས་བསྡུས་པའི་གི་ད་ལྟ་ལས་བྱེད་རང་ཡིན་པའི་གི་ཨ་ནི་ཚོགས་ཆུང་གཅིག་འདི་བཅོས་སྒྲིག་བྱས་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་པ་རེད། དེ་ཡིན་ཙམ་པ་ད་ལྟའི་གནས་སྟངས་ལ་ཡང་དེ་འདྲའི་འདྲ་བོ་ཞིག་མ་རེད། ད་འདིའི་ནང་ལོགས་ལ་ཞིབ་ཚགས་པོ་བྱས་ནས་ང་ཚོ་ད་ལྟ་ལས་གཞི་ག་རེ་ག་རེ་དང་འགྲོ་ཡོད་མེད། སུ་སུ་མཉམ་དུ་སྐད་ཆ་ག་རེ་བཤད་ཀྱི་ཡོད་མེད། ཐབས་ལམ་ག་རེ་སྟོན་ཡག་གི་འབད་བརྩོན་བྱེད་ཀྱི་ཡོད་མེད་དེ་ཚོ་ད་ལྟ་བཤད་ཡག་སྔ་དྲགས་རེད་བསམ་གྱི་འདུག་ལགས་སོ། སྐུ་ངོ་ཨ་ནི་དེ་སྐུ་ངོ་གི་བཀའ་ཤག་སྐབས་16་པའི་དུས་ཡུན་རིང་དེ་ལ་ཡ་བོད་རྒྱ་འབྲེལ་མོལ་གནང་ཐུབ་རེད་ཅེས་སྐུ་ངོས་གདེང་ཚོད་འདྲ་ཅིག་སྐྱེ་གི་ཡོད་ན། ད་དེ་གཙོ་བོ་དེ་རྒྱ་ནག་གཞུང་ལ་རག་ལས་ཀྱི་རེད་བ། ལགས་སོ། དེ་ཡིན་ཙང་ང་ཚོའི་ངོས་ནས་འབད་བརྩོན་ཞུ་དགོས་ཡ་དེ་འགྱོད་པ་མེད་པ་ཅིག་སྔོན་མ་ང་ཚོ་དེ་འདྲས་བྱས་ན་ད་ལྟ་ཡིན་དེ་བྱུང་མ་སོང་ཟེར་ཡ་དེ་འདྲས་མ་ཡིན་པ་ཅིག་འདུག་བྱས་བྱས་གང་ལྟར་ལོ་5་འི་རྗེས་ལ་ཡ་ནི་མང་ཚོགས་ངོས་ནས་ད་ཁྱེད་རང་ག་རེ་ག་རེ་བྱས་པས་ཟེར་ལབ་པ་ཡིན་ནའི་ང་ཚོ་མང་ཚོགས་ལ་འགན་འཁྱེར་བའི་ཐོག་ནས་ལན་རྒྱབ་ཡ་ཡོད་པ་ཅིག་ང་ཚོ་བཟོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་དེ་ཡིན་དེ་མིན་ཟེར་བ་དེ་འདྲས་གང་ཡང་མེད་པའི་གི་གནས་སྟངས་ཅིག་སྒང་ལ་བཞག་ཡ་མེད། ལགས་སོ། སྐུ་ངོ་ད་འདས་པའི་ད་ཉི་མ་100་རིང་དེ་ལ་ཡ་ད་ང་ཚོས་ཀྱི་འདུག་སེ་ཤེས་རྟོགས་བྱུང་བ་ཞིག་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངོ་ལ་ཡ་མཇལ་ཁ་ཐེངས་བཞི་གནང་ཡིན་ས་རེད་སྐུ་ངོ། ད་མཇལ་ཁ་དེ་དག་ནང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངོ་ལ་ཡ་བཀའ་སློབ་ལམ་སྟོན་གཙོ་བོ་ཅིག་ག་རེ་གནང་ཡོད་ན་ང་ཚོར་ཅིག་བཤད་ན་འགྲིག་ན། དེ་གལ་ཆེན་ཐོག་མ་དེའི་སྐབས་དེ་དེ་དུས་སྙན་སེང་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་དེ། རྒྱ་ནག་ལ་ཡང་ཆིབས་བསྒྱུར་གནང་ཡག་གི་དགོངས་པ་ཡོད་པ་དེ། ང་སྲིད་སྐྱོང་མ་ཆགས་སྔོན་ནས་བྱས་ནས་ལོ་འགའ་ཤས་ཤིག་སྔོན་ནས་རྒྱལ་བ་རིན་པོ་ཆེ་དེ་དགོངས་ཚུལ་དེ། མང་ཚོགས་ཁྲོད་ལ་གསུངས་བཞག་པའི་གི་དགོངས་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡང་དེའི་སྐོར་དེ་སྐུ་མདུན་གྱི་དགོངས་པ་གསལ་པོ་རེད། དེ་གཞི་བཟུང་བྱས་ནས་བོད་མི་སྒྲིག་འཛུགས་ངོས་ནས་དེ་ལ་ཡང་ཅིག་རམ་འདེགས་ཞུ་དགོས་ཡ་དང་དེ་འགྲུབ་པ་བྱེད་པ་ལ་ཡང་ཐབས་ཤེས་ག་རེ་ག་རེ་སྟོན་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡང་འབད་བརྩོན་ཆ་ཚང་ཅིག་ཞུ་ཡས་ཀྱི་གྲ་སྒྲིག་ཨང་གསར་ཡོད་ཟེར་ནས་དེ་ཅིག་ཞུ་ཡས་རེད། ད་དེ་མ་ཡིན་པའི་གི་དེ་ཚོ་ སྤྱི་ཡོངས་ཀྱི་གནས་ཚུལ་རང་རེད་མ་གཏོགས་ཅིག་གི་བྱེ་བྲག་དེ་རང་སྒང་ལ་ཡོད་མ་རེད། གཙོ་བོ་དེ་རྩ་བའི་ཆ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཆ་ཚང་ཅིག་རྩིས་སྤྲོད་ཟིན་པ་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་དེ་ད་ལྟ་ང་ཚོ་བཅའ་ཁྲིམས་དོན་ཚན་དང་པོའི་ནང་ལོགས་ལ་ཡང་ཨ་ནི་བོད་མིའི་མགོན་སྐྱབས་དང་ཨ་ནི་མཚོན་དོན་ཆགས་ཀྱི་ཡོད་དུས་ཙམ་པ་ལ། སྐབས་དང་དུས་སོ་སོ་སོ་ལ་ཡང་གནས་ཚུལ་ག་རེ་བྱུང་བ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གིས་ཐད་ཀར་མཁྱེན་ཐུབ་པ་ཡིན་ན། བརྒྱུད་ནས་མཁྱེན་མ་དགོས་པ་བྱས་ཐད་ཀར་མཁྱེན་ཐུབ་པ་ཡིན་ན་ཨ་ནི་བཀའ་སློབ་ལམ་སྟོན་གནང་ཡ་ལ་ཐུགས་སྟབས་བདེ་བ་དང་། ང་ཚོ་ཡིན་པ་ཡིན་ནའི་ལས་དོན་བྱེད་ཕྱོགས་ལ་ཡང་ཁ་གསལ་བ་ཡོང་ཡ་གི་ཆེད་དུ་ད་ལྟ་ལས་དོན་སྙན་ཞུ་ཅིག་དེ་སྔ་ཡང་ཞུ་བསྡད་ཀྱི་ཡོད་རེད་ལ། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་རེད། བཀའ་ཤག་གི་ལངས་ཕྱོགས་འཛིན་སྟངས་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་སྐབས་དང་དུས་སོ་སོ་སོ་ལ་སྙན་སེང་ཞུ་ཡ་དེ། ཁ་སང་ཁེ་ཉིན་མོ་ཉེ་བའི་ཆར་འདྲ་པོ་ཕྱིན་པ་ཡིན་ན་ད་མཇལ་ཁ་ཐེངས་བཞི་པའི་སྐབས་དེ་ད་གཙོ་བོ་དེ་ལ་དྭགས་ཀྱི་གནས་ཚུལ་དང་། ལ་དྭགས་ལ་ཁ་སང་ཕྱོགས་བསྐྱོད་ཕྱིན་པའི་གནས་ཚུལ་དང་ཨ་ནི་ད་ལྟ་ད་བྱུང་ནས་ཉེ་བའི་གི་མཐོ་སློབ་སློབ་གྲྭ་གཏན་འཇགས་སློབ་གྲྭ་དྲུག་ཚུར་རྩིས་ཤིག་ལེན་དགོས་ཀྱི་ཡོད་རེད། དེ་ལས་ད་གནས་སྟངས་ག་ཚོད་རེད་ད། མང་པོ་ཅིག་རྒྱུས་ལོན་བྱས་པའི་ཐོག་ནས་ཐབས་ལམ་མང་པོ་སྟོན་དགོས་ཡ་གི་གནས་སྟངས་ཅིག་རེད། དེ་ཚོའི་སྐོར་ལ་ཡིན་པ་ཡིན་ན་ཡང་སྙན་སེང་ཞུ་ཡ་ཚོ་དེ་ཚོ་གཙོ་བོ་འདྲ་ཞུ་བསྡད་ཀྱི་ཡོད། ད་དེ་དང་ཕྱོགས་མཚུངས་ནི་ཡང་ད་སྐུ་ངོ་གི་དམ་འབུལ་མཛད་སྒོའི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་དབུ་བཞུགས་གནང་ཡོད་རེད། ཡིན་ནའི་ལས་ད་ཡང་སྤྱི་ཚོགས་ནང་ལ་ཡང་ད་ཆབ་སྲིད་ཀྱི་རྙོག་དྲ་མང་པོ་ཅིག་རྐྱེན་གྱིས་དམ་འབུལ་མཛད་སྒོ་དེ་ཡང་ཁྲིམས་མཐུན་ཡིན་དང་མིན་སྐོར་ལ་མི་ཁ་ཤས་ཅིག་གིས་དེ་འདྲ་བྱས་ནས་ཡང་འགྲེལ་བརྗོད་སྣ་ཚོགས་བྱས་དུས་དགོངས། དེ་འདྲ་སོང་ཙང་ད་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡང་ད་སྲིད་སྐྱོང་གི་དམ་འབུལ་བཞེས་པའི་མཛད་སྒོ་དེ་ངོས་ལེན་མ་བྱེད་མཁན་དེ་མང་པོ་ཅིག་ཡོད་རེད། དགོངས་དེ་ལ་ཡང་གཟིགས་པ་ཡིན་ན། ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལ་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་བརྩི་འཇོག་བྱེད་མཁན་དེ་ཚད་གཞི་དེ་དམའ་རུ་འགྲོ་བ་ཅིག་ལ་ཡང་ཁོང་གིས་དེ་འདྲ་འདྲ་ཅིག་དགོངས་ཀྱི་ན། ཁོང་སྒེར་གྱི་བསམ་ཚུལ་ག་རེ་འདྲ་ཅིག་ཨོ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་མི་རྒྱལ་བ་རིན་པོ་ཆེ་ལ་ཡང་དད་གུས་དང་དམ་ཚིག་ཚོ་བརྟན་པོ་ཞེ་དྲག་རེད་བསམ་གྱི་འདུག་ད་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་རྒྱ་ནག་གི་གནོན་ཤུགས་ཡོད་པ་དང་། དོལ་རྒྱལ་བསྟེན་མཁན་གྱི་ཤུགས་རྐྱེན་ཡོད་པ་དང་། ཡང་ཁ་ཤས་ཁ་བདེ་མ་ཚུགས་བྱས་འདྲ་མ་འདྲ་བཤད་བསྡད་མཁན་དེ་ཚོ་དྲན་མཁན་རིགས་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཡོད་མ་རེད་ཟེར་ལབ་པ་ཡིན་ན་ང་ཚོ་སྐྱག་རྫུན་ཆགས་འགྲོ་གི་རེད། དེ་འདྲ་ཡོད་དེ་ཡིན་ནའི་དེའི་ཁ་ཤས་ཅིག་གི་རྒྱུ་མཚན་ལ་བརྟེན་ནས་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་དད་པ་དམ་ཚིག་མེད་པའི་གི་གནས་སྟངས་དེ་གྲུབ་ཐུབ་ཀྱི་མ་རེད། བོད་མི་མང་ཆེ་བ་ཅིག་ད་ལྟ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཡང་དད་པ་ཡོད་རེད། དམ་ཚིག་ཡོད་རེད། གཡོ་བ་མེད་པ་རེད། དེ་བོད་ནང་ལོགས་ལ་ཡིན་ནའི་རེད། བོད་ཕྱི་ལོགས་ལ་ཡིན་པ་ཡིན་ནའི་རེད། དེ་གནས་སྟངས་དེ་རེད། ད་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་ག་ཚོད་ཞུ་གི་ཡོད་མེད་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་དངོས་སུ་བཞུགས་པའི་གི་ཕྱག་ལས་གནང་སྟངས་འདིའི་ཐོག་ལ་ཡང་རྗེས་སུ་འབྲང་གི་ཡོད་རེད་པས། དེ་མ་ཡིན་པའི་གི་ཡང་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་ཡ་གི་ཆེད་དུ་བྱེད་བསྡད་ཀྱི་ཡོད་རེད། དེ་ཚོ་དྲན་ག་དེ་བསམ་བློ་བཏང་དགོས་རེད་པ། ད་ལྟ་བར་དུ་ང་ཚོ་དེ་སྤྱི་ཚོགས་ཁྲ་ཁོག་ཁོག་གནས་བསྡད་ཡ་དང་བཀའ་ཤག་ཟིན་བཙུགས་ཡ་དང་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་བཙུགས་ཡ་དེ་ག་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་ང་ཚོ་དེ་འདྲ་ཞིག་བཙུགས་ཐུབ་ཡོད་རེད་མ་གཏོགས་ཅིག་གི་གཞིས་ཆགས་དགོན་སྡེ་སློབ་གྲྭ་དེ་ག་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱུང་བཞག་པ་རེད་པ། ད་བཀའ་དྲིན་ཆེ་ཤོས་འདི་ལ་ཡ་ཨ་ནི་ཅིག་གི་ཟུར་ཟ་དང་མཚན་སྨད་དང་དེ་འདྲའི་ཞུ་ཐུབ་མཁན་ཅིག་མི་ཅིག་ཡིན་པ་ཡིན་ན། མི་དེ་ཀླད་པ་ཁོག་སྟོང་ཡིན་པ་དེ་རང་བཞིན་གྱིས་རྟགས་སྟོན་གྱི་ཡོད་རེད་པ། ཁ་སང་སྤྱི་ཟླ་9་པའི་ཚེས་2་ཉིན་མོ་དེ་ལ་ཡ། དམངས་གཙོ་དུས་ཆེན་ཉིན་མོ་དེ་ལ་ཡ་བཀའ་ཤག་གི་གསུང་འཕྲིན་ནང་ལ་ཁོང་གིས་གཅིག་དེ་གསུངས་ཤག་ད་ག་རེ་ཟེར་དགོས་རེད། སྤྱི་འཐུས་གཉིས་ཀྱི་ད་ག་རེ་ཟེར་དགོས་རེད། ཕར་ཞི་འགྲིག་ཡོང་ཡ་ལ་ཡ་བཅའ་ཁྲིམས་གོ་དོན་གཞིར་བཟུང་ཐབས་ཚུལ་དེ་འདྲ་ཡོད་པ་ཡིན་ན། དེ་གཞི་བཞག་གི་བཀའ་ཤག་གི་ངོས་ནས་མཐུན་སྦྱོར་དང་རྒྱབ་སྐྱོར་གནང་ཡ་ལ་ཡ། རྒྱབ་སྐྱོར་གནང་གི་ཡིན་དེ་འདྲ་གསུངས་ཤག་ཁོང་། ཡིན་པ་ཡིན་ནའི་ལས་ད་སྤྱི་འཐུས་ཤོག་ཁག་གཉིས་ཀྱི་མ་ལ་ཡ། གཅིག་གིས་ཁྲིམས་མཐུན་མ་རེད་ཟེར་གྱི་འདུག་ཕར་ཕྱོགས་ནས་ཡང་ཕར་ཕྱོགས་དེ་ཁྲིམས་མཐུན་མ་རེད་ཟེར་གྱི་འདུག་ཁོང་། བཀའ་ཤག་གི་ངོས་ནས་བཅའ་ཁྲིམས་དགོངས་དོན་གྱི་ཐབས་ཚུལ་ཅིག་ཟེར་ཏེ། བཅའ་ཁྲིམས་དགོངས་དོན་ག་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ན་ཁོང་། ད་སྐབས་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་པའི་གི་གནད་དོན་འདི་ཁོ་རང་རིམ་པ་གཅིག་རེད། དངོས་གནས་བྱས་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་16་པའི་གི་གནད་དོན་ལྷག་མ་དེ་གས་དེ་སྐབས་16་པའི་ད་ག་རང་གི་གཙང་མ་བཟོས་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་པ། དེ་བཟོས་མ་ཐུབ་པ་རེད་པ། ད་སྐབས་17་ནས་ཕེབས་མཁན་དེ་གས་དེ་དང་པོ་སོ་སོ་ཁྲིམས་མཐུན་གྱི་ཐོག་ནས་ཡར་ཅིག་ཕེབས་དང་། བཅའ་ཁྲིམས་དགོངས་དོན་ཡར་ཕེབས་དང་། བཅའ་ཁྲིམས་ནང་ལོགས་ལ་ཡ་ཚིག་གི་འབྲུ་དོན་ག་རེ་རེད་དོ། དེ་གས་དེ་གཟིགས་ནས་ཡར་ཅིག་ཕེབས། ཨ་ནི་ཕེབས་ཚར་ནས་ཨ་ནི་ང་ཚོ་སྡིངས་ཆ་ཅིག་སྐད་ཆ་བཤད་སའི་སྡིངས་ཆ་ཅིག་ཡོད་རེད་པ། ད་ལྟ་སྐད་ཆ་བཤད་ས་གི་སྡིངས་ཆ་ཁོ་རང་ཡོད་མ་རེད་པ། གང་ཟག་སྒེར་སོ་སོ་སོར་བཤད་དེ་ལས་མ་གཏོགས་ཅིག་གིས་དེ་སྐད་ཆ་བཤད་ས་སྡིངས་ཆ་མེད་དུས་ཙམ་པ་ལ་ཡ་གང་ལྟར་ཁྲིམས་དང་མཐུན་པའི་གི་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་མཐུན་འགྱུར་ཞུ་གི་ཡིན་ཟེར་ཡ་དེ་མ། ཁྲིམས་མ་མཐུན་པའི་གི་གནད་དོན་གཅིག་སྒང་ལ་བཀའ་ཤག་གིས་མཐུན་རྐྱེན་སྦྱར་ཤེས་ཡ་ཁོ་རང་ཡོད་མ་རེད་པ། དེ་མ་འོངས་པ་ལོ་རྒྱུས་ལྟ་མཁན་གཅིག་གིས་གང་ལྟར་བཅའ་ཁྲིམས་གཏོར་མཁན་ནང་ལོགས་ལ་བཀའ་ཤག་ཚུད་འགྲོ་གི་རེད་པ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གཅིག་གི་ ཆ་ཤས་བྱེད་ཡག་གི་འདོད་པ་རྩ་བ་ཉིད་ནས་མེད། ལོ་རྒྱུས་ནང་ལོགས་ལ་ཡ་དེ་འདྲའི་ཅིག་གི་ནག་ཉེས་ཕོག་ཡག་གི་འདོད་པ་རྩ་བ་ཉིད་ནས་མེད། དེ་བཞིན་ཞིག་ཟེར་དགོས་ཡ་རྒྱུ་མཚན་གཙོ་བོ་འདི་གང་ལྟར་འདས་པའི་ད་ལོ་50་60་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མང་གཙོའི་ལམ་སྲོལ་བཟང་པོ་ཅིག་སྲོལ་བཏོད་ཡོད་རེད། ད་འདི་གའི་དེ་མིན་ང་ཚོ་མང་གཙོ་ཟེར་ཡ་དེ་ཁྲིམས་དང་སྒྲིག་གཞི་ལ་རག་ལས་ཀྱི་ཡོད་རེད་པ། གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་ཟེར་བཤད་ད་ལྟ་བར་དུ་ཁ་ནང་ན་བཤད་བསྡད་ཡ་དེ་རྒྱུ་མཚན་དེའི་ཐོག་ནས་བཤད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ཡ་ཁོ་ཁྲིམས་འདི་ལ་བརྩི་བཀུར་མ་ཞུས་པ་ཡིན་ན་མང་གཙོ་མིང་ཙམ་ཅིག་མ་གཏོགས་ཅིག་གི་མིང་དོན་མཚུངས་པའི་མང་གཙོ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་བཤད་ཀྱི་ཡོད། ལགས་སོ། གོང་ལ་ཡང་ཏོག་ཙམ་གསུངས་ལ་ཞུ། ད་ང་ཚོ་ཕར་ཚུར་ད་སྤྱི་འཐུས་གཉིས་ཆར་ཕར་ཚུར་ཞི་འགྲིག་ཡོད་ད་ད་ནང་མོལ་བཀའ་མོལ་ཡོང་ཡ་ལ་ཡ་སྡིངས་ཆ་ཁོ་རང་ཅིག་ཡོད་མ་རེད་གསུངས་སོང་། སྡིངས་ཆ་ག་རེ་འདྲ་ཅིག་ཡོད་མ་རེད། སྡིངས་ཆ་སྐུ་ངོ་གི་སྒེར་གྱི་དགོངས་ཚུལ་བལྟས་པ་ཡིན་ན་སྡིངས་ཆ་ག་རེ་བྱས་ནས་བསྐྲུན་ཐུབ་མ་རེད། དེ་ནི་སྐུ་ངོ་གིས་ག་རེ་དགོངས་རེད་དེ། དང་པོ་དམ་བཅའ་ཕུལ་ནས་གྲོས་ཚོགས་ནང་སླེབས་དགོས་རེད་པ། ལགས། གྲོས་ཚོགས་ནང་སླེབས་ཚར་སོང་ན་ཨ་ནི་མང་གཙོའི་གི་ཆ་ལག་ཚང་བའི་གི་ཡན་ལག་ཅིག་ཆགས་ཀྱི་ཡོད་རེད་པ། ལགས། དེ་ཆགས་པ་ཡིན་ན་ཨ་ནི་ང་ཚོ་གཞུང་དང་ཁྲིམས་དང་མཐུན་པའི་གི་སྐད་ཆ་ག་རེ་བཤད་དགོས་ཀྱི་ཡིན་ན་བཤད་ས་གི་སྡིངས་ཆ་དེ་ཡོད་རེད། ད་ལྟ་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ནའི་ཁོ་སྒེར་གྱི་སྐད་ཆ་རེད་མ་གཏོགས་ཅིག་གི་གཞུང་འབྲེལ་གྱི་སྡིངས་ཆ་ཅིག་གི་ཐོག་ནས་སྐད་ཆ་བཤད་ས་མེད་དུས་ཙམ་པ་ལ་ཡང་ཁོ་ཏག་ཏག་ཅིག་བསྡད་ཡོད་མ་རེད། དེའི་ཐོག་ནས་བཤད་ཀྱི་ཡོད་རེད། དཔེར་ན་ཁ་ཤས་ཀྱིས་ཨ་ནི་སྤེན་པ་ཚེ་རིང་གིས་སྔོན་མ་ཕྱི་ཟླ་3་པའི་གྲོས་ཚོགས་ལ་ནི་ཁྱེད་རང་དེའི་སྐབས་དེ་སྲིད་སྐྱོང་ཡིན་པ་ཡིན་ན་ཁྱེད་རང་གི་བཀའ་ཤག་དེ་ངོ་བོ་ཐོག་ནས་ཅིག་བཤད་ས་རེད་པས་ཟེར་ན་དེ་བཤད་ཀྱི་རེད་ཟེར་ནས་ཞུས་པ་ཡིན། ད་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ན་བཤད་པ་ཡིན་ན་བཤད་ས་གང་ཡང་མེད་པ་སྡིངས་ཆ་དེ། དེ་ཡིན་ཙང་དང་པོ་གྲོས་ཚོགས་དེ་ཡར་ཚུགས་དགོས་ཀྱི་ཡོད་རེད། གྲོས་ཚོགས་ཚུགས་ཨ་ནི་ང་ཚོ་མཐུན་མ་མཐུན་ག་རེ་ཡིན་ན་བཤད་ཆོག་གི་རེད། དེ་དང་མཉམ་དུ་སྤྱི་པའི་གི་ལས་ཀ་དང་དེ་ཚོ་ཡང་མཉམ་དུ་འགྲོ་ཐུབ་ཀྱི་རེད་པ། ད་ལྟ་རྩ་བ་ཉིད་ནས་ཁང་པའི་ནང་ལོགས་ལ་ཡར་འཛུལ་གྱི་མེད་གསུང་གི་ཡོད་རེད། མ་འཛུལ་བ་ཡིན་ན་ཨ་ནི་སྦོ་ལུག་ཡ་རང་མ་གཏོགས་ཅིག་གི་ལམ་ཁ་མི་འདུག་བ། ད་དམིགས་ཡུལ་དེ་བོད་མིའི་སྒྲིག་འཛུགས་སྦོ་ཁོ་རང་ལུག་བཅུག་ཡ་ཡིན་པ་ཡིན་ན་ད་ལྟ་དེ་ག་རང་ཨུ་ཚུགས་རྒྱབ་འགྲོ་ཡ་རེད་པ་ད། དམིགས་ཡུལ་དེ་ཡིན་པ་ཡིན་ན་ནི་ང་ཚོར་ཐབས་ཤེས་གང་ཡང་ཡོད་མ་རེད་པ། དམིགས་ཡུལ་དེ་མིན་པ་ཡིན་ན་ཨ་ནི་ཁྲིམས་དང་སྒྲིག་གཞི་གཞིར་བཟུང་ནས་ལས་དོན་བྱེད་མ་ཐུབ་ཡ་གང་ཡང་མེད་པ། ཨ་ནི་ཁྲིམས་དང་སྒྲིག་གཞི་གིས་འགྲིག་གི་མེད་པ་ཡིན་ན་དེ་ང་ཚོ་ཡར་འཛོམས་བྱས་མ་འོངས་པ་འདི་དཀའ་ངལ་མ་འཕྲད་ཡ་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་བསམ་གཞིག་བྱེད་ཆོག་གི་རེད་པ། གོ་བསྡུར་བྱེད་ཆོག་གི་རེད་པ། སྦྱང་བཤད་བྱེད་ཆོག་གི་རེད་པ། ཐག་གཅོད་ཆོག་གི་རེད་པ། ལགས་འོང་། དེ་དང་འབྲེལ་ནས་ཅིག་བཀའ་འདྲི་ཞུ་བ་ནི་གོང་ད་གྲོས་ཚོགས་ཚོགས་མ་ཐུབ་ཡ་དེ་ཡང་རྒྱལ་སྤྱིའི་ཐོག་ནས་ཡིན་ནའི་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་བྱེད་ཡ་དེ་ད་དེ་ལ་ཡང་འགོག་རྐྱེན་འཕྲད་ཀྱི་རེད། དེ་འདྲ་ཅིག་དགོངས་ཀྱི་ཡོད་ན་དགོངས་གང་ཡིན་ཟེར་ན། ད་རྩ་བའི་ཆ་ནས་རྒྱལ་སྤྱིའི་ཐོག་ལ་ཡང་བོད་དོན་རྒྱལ་སྤྱིའི་བརྒྱུད་ནས་བོད་དོན་ཐོག་ལ་རྒྱབ་སྐྱོར་རག་མང་པོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ཚོགས་བཞུགས་པ་རེད་དགོངས། ད་ད་ལྟ་ཡང་སྤྱི་འཐུས་ཚོགས་མ་ཐུབ་པ་དེ་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་ཡོང་ཡ་དེ་འགོག་རྐྱེན་འཕྲད་ཀྱི་རེད་དགོངས་ཀྱི་ཡོད་ན་དགོངས། རྒྱལ་བ་རིན་པོ་ཆེའི་དགོངས་པ་འདི་1900་ད་བཙན་བྱོལ་ནང་སླེབས་ནས་ཁ་སང་རང་ང་ཚོ་མང་གཙོ་དུས་ཆེན་ཚོགས་ཚར་ས་རེད། དེའི་ནང་བྱུང་རིམ་ཆ་ཚང་ཅིག་ཞུས་ཡོད། དེའི་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཡ་དེ་ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མ་ཡིན་པའི་སྐབས་ལ་ཡིན་ནའི་བོད་མི་ཚོས་སོ་སོ་སོའི་གི་སྒྲིག་འཛུགས་དང་ཆབ་སྲིད་ཀྱི་འགན་འཁྱེར་ཐུབ་ཡ་གི་གནས་སྟངས་ཅིག་གཟིགས་ནས་གནང་བ་རེད་བ། དེ་ལ་ཡང་འཛམ་བུ་གླིང་གིས་གུས་བཀུར་ཞུ་གི་ཡོད་རེད། ཆེ་མཐོང་ཞུ་གི་ཡོད་རེད། སྤྱིར་བཏང་ཆ་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རྒྱས་པོ་ཞེ་པོ་ཡིན་དུས་ཙམ་པ་འདི་ལ་ཡང་གུས་བརྩི་ཞུ་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་དཔེར་ན་ངེད་ཀྱིས་ཁྱེད་རང་ལ་ཡང་རོགས་པ་ཅིག་བྱེད་དགོས་ཀྱི་ཡོད་ན་ཁྱེད་རང་ཚགས་ཚུད་པོ་མེད་པ་ཡིན་ན་རོགས་པ་བྱེད་ཤེས་ཀྱི་མ་རེད། གཞན་པ་ཚོ་ཡིན་པ་ཡིན་ནའི། དེ་ག་ནང་བཞིན་གྱི་ང་ཚོའི་མཐུན་ཕྱོགས་ཀྱི་ཅིག་རྒྱ་གར་ཡིན་ནའི་ཨ་རི་ཡིན་ནའི་ཡོ་རོབ་རྒྱལ་ཁབ་ཚོ་ཡིན་པ་ཡིན་ནའི། བོད་པ་ཁོ་རང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་པ་ཡིན་ནའི་ཁོ་རང་ཚོ་ནང་ཁུལ་རྩོད་རྐྱང་རྐྱང་མ་ཚད་བརྒྱབ་ནས་བསྡད་བསྡད་ཀྱི་འདུག་དེ་ཁོ་ཚོ་རྩོད་པ་བརྒྱབ་བསྡད་པ་ཡིན་ན་དེ་ང་ཚོ་རྒྱབ་སྐྱོར་བྱེད་མ་བྱེད་མི་འདུག་བ་བསམ་ཡག་གི་བསམ་བློ་དེ་རང་བཞིན་གྱིས་ཡོང་གི་རེད་བ། དེ་བསམ་བློ་བཏང་དགོས་ཀྱི་འདུག་བྱས་ཙང་བོད་ནང་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ང་ཚོ་ལ་བརྡ་ལན་འབྱོར་ཡ་དེ་ད་ཁྱེད་རང་ཚོ་འདི་མགྱོགས་ཤིག་འགྲིག་པ་བྱེད་ན་བྱས་རེད་མ་གཏོགས་ཅིག་གིས་ང་ཚོ་བོད་ནང་ལོགས་ཆབ་སྲིད་ལས་འགུལ་སྤེལ་ཡ་མཚམས་བཞག་གི་ཡིན་ད་ཟེར་ཡ་སྐད་ཆ་དེ་འདྲ་ཡོང་གི་འདུག་བ། དེ་ཨ་རིའི་གི་ཕྱི་སྲིད་ལས་ཁུངས་ཀྱིས་ད་མངོན་གསལ་དོད་པོའི་གི་འདུག་བྱས་ནས་ཡི་གེ་འདུག་བཏང་བཞག་པ་དེ་འདྲའི་གནས་ཚུལ་བྱུང་ཡོད་རེད་བ། དེ་བཀའ་ཤག་ལ་ཞུ་མཁན་རབ་དང་རིམ་པ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་སེམས་འཚབ་ཡོད་པ་དེ་ང་ཚོས་བཏོན་ཡོད། ཁ་སང་གཏམ་བཤད་ནང་ལོགས་ལ་གསལ་པོ་ཞེ་པོ་ཞིག་བཏོན་ཡོད། ད་དེ་ང་རང་ཚོའི་མི་ལ་སེམས་འཚབ་ཡོད་རེད་ཡོད་མ་རེད། གནད་འགག་དེ་ལ་ཐུག་གི་འདུག་བ། སུ་ལ་ཕན་གྱི་འདུག་འདི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བ། ད་འདི་ཞེ་དྲག་བསམ་བློ་བཏང་གི་ཨ་ཡོད་ན་བསམ་བསམ་འདྲ་པོ་ཅིག་སོ་སོའི་གི་ཅིག་ལངས་ཕྱོགས་འདྲ་པོ་ཅིག་མཁྲེགས་པོ་ཅིག་ཟིན་ཚར་ཡོད་ན་ད་དེ་ག་རང་ལ་མ་གནས་པ་ཡིན་ན་ད་ང་ཚོ་འགྲིག་གི་མ་རེད་ཟེར་ཡ་དེ་འདྲ་ཅིག་སྒང་བྱས་བྱས་བསྡད་བསྡད་པ་ཡིན་ན་ང་ཚོ་དོན་དག་སྒང་ལ་ཕན་ཡ་ཡོད་མ་རེད་བ། གཅིག་དེ་ཡང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་བཀའ་འཁྲོལ་ཞུས་པའི་སྐབས་ལ་ཡ་གྲོས་ཚོགས་ཡོད་པའི་ཐོག་ནས་སྔོན་རྩིས་བཀའ་འཁྲོལ་ཞུ་སྲོལ་ཡོད་རེད་དགོངས། འོན་ཀྱང་ནི་ད་ལྟའི་ཆ་ལ་ཡ་ད་གྲོས་ཚོགས་མེད་དུས་ཙམ་པ་ཡ་ཡང་སྔོན་རྩིས་བཀའ་འཁྲོལ་ཞུ་ཡ་དེ་ངེས་པར་དུ་གྲོས་ཚོགས་བརྒྱུད་ནས་ཞུ་དགོས་ཀྱི་ཡོད་ན་དགོངས། དེའི་ཐོག་ལ་ཡ་དགོངས་འཆར་ག་རེ་ཡིན་ན། མེད། 2021-22་ཀྱི་སྔོན་རྩིས་དེ་བཀའ་འཁྲོལ་གཏན་འབེབས་ཟིན་པ་རེད། ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ། དེ་བཀའ་འཁྲོལ་སྤྲད་པ་ནང་བཞིན་བྱས་ནས་འགྲོ་བསྡད་ཡོད་རེད། ད་འདིའི་སྒང་ལ་མི་ལོ་འཁོར་སྔོན་རྩིས་དང་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་ཅིག་ཡོད་རེད། དེའི་ནང་ལོགས་ལ་དོན་ཚན་བདུན་པའི་ནང་གསེས་ལྔ་པ་དང་བརྒྱད་པ་ཟེར་ནས་དབྱེ་བ་ཕྱེ་བཞག་ཡོད་རེད། དེ་ཚོ་བཟོས་པའི་སྐབས་ལ་སྤྱི་འཐུས་རྒྱུན་ལས་མེད་པའི་གི་ངོ་བོ་ཐོག་ནས་བཟོས་བཞག་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། བཀའ་ཤག་མེད་པའི་གི་བཀའ་ཤག་གི་ཁྲིམས་བཟོ་བཞག་པ་ཅིག་ཡོད་མ་རེད་བ། དེ་ཚོ་ཚང་མ་ཡོད་ཤག་བྱས་ནས་འགྲོ་བསྡད་ཡོད་རེད་བ། དེ་ཡིན་ཙང་ད་མེད་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ནས་ལམ་ཁ་དེ་བཏོན་ཡོད་མ་རེད། དེ་ཡོད་པའི་དེའི་ནང་ལོགས་ལ་གང་ལྟར་བདུན་པའི་ལྔ་པ་འདྲ་བོ་ཕྱིན་པ་ཡིན་ན་རོགས་དངུལ་གསར་དུ་སླེབས་ཀྱི་ཡོད་པ་ཡིན་ན་འདི་ལོ་ད་ག་རང་ནང་ལ་བེད་སྤྱོད་བཏང་ཡ་ཡིན་པ་ཡིན་ན་དེ་བཀའ་འཁྲོལ་དེ་བདུན་པའི་ལྔ་པ་ནང་ལ་ཞུ་ཆོག་གི་ཡོད་པ་དེ་གསལ་བསྡད་ཡོད་རེད། འདི་གཞི་བཟུང་བྱས་ནས་འགྲོ་བསྡད་ཡོད་རེད། ད་བདུན་པའི་བརྒྱད་པ་གཞི་བཟུང་འདྲ་བོ་བྱས་ན་ལས་འཆར་འགྲོ་བཞིན་པ་གཅིག་དངུལ་མ་འདང་བ། དེ་འདྲའི་འཕར་མ་ཞུ་དགོས། ད་གཙོ་བོ་དེ་དམིགས་ཡུལ་དེ་དེ་མེད་འགྲོ་བསམ་གྱི་འདུག་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་མ་དངུལ་ནས་བཏང་དགོས་ཡ་བཟོ་འདྲ། བང་མཛོད་ནས་བཏང་དགོས་ཡ་བཟོ་འདྲ་དེ་འདྲ་ཡིན་པ་ཡིན་ན་སྤྱི་འཐུས་རྒྱུན་ལས་མ་ཚོགས་པ་ཡིན་ན་ད་རྩ་བ་ཉིད་ནས་བཀའ་འཁྲོལ་ཐོབ་ཡ་གི་ལམ་ཁ་ཡོད་མ་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་ཐུབ་པ་དང་སྤྱི་འཐུས་རྒྱུན་ལས་ཚོགས་ཐུབ་པའི་གནས་སྟངས་ཤིག་མེད་པ་ཡིན་ན་འགྲུབ་ཐབས་ཡོད་མ་རེད། ད་དེ་ཡིན་དུས་དཔེར་ན་ད་ལོ་ལོ་གང་ཚང་གི་གནས་བབ་འདི་ད་སྐྱོན་ཆེན་པོ་དེ་གང་ཡང་ཡོད་མ་རེད། དེ་ཡིན་ན་ལོ་རྗེས་མའི་གི་སྔོན་རྩིས་དེ་མི་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་འཁྲོལ་མེད་པའི་གི་འཛིན་སྐྱོང་གི་འགྲོ་སོང་བཏང་ཡ་དེ་ལམ་སྲོལ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ཕྱི་ཟླ་3པའི་31ནང་ལོགས་ལ་ང་ཚོ་དཀའ་ངལ་དེ་སེལ་ཐུབ་པ་ཡིན་ན་སེལ་ཐུབ་པ་རེད་མ་གཏོགས་ཅིག་དེ་སེལ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་གནས་སྟངས་ག་བ་ཅིག་སླེབས་ཀྱི་འདུག་སུ་ལ་གྱོང་ག་འདྲ་ཅིག་རག་གི་འདུག་རྒྱ་ཆེ་ས་ནས་ག་རེ་རག་གི་འདུག་བོད་རྩ་དོན་གྱི་ཐོག་ལ་ག་རེ་རག་གི་འདུག་འོ་འདི་གའི་ཚང་མ་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ངས་ཏན་ཏན་དེ་འདྲ་ཅིག་དུས་ཚོད་འགོར་དགོས་ཡ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཅིག་བྱས་པ་ཡིན་ནའི་དེ་འགན་འཁྱེར་མཁན་ཚོ་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་ལོ་རྒྱུས་ནང་ལོགས་ལ་ནག་ཉེས་ཕོག་དགོས་ཀྱི་ཡིན་ནའི་སོ་སོ་འགན་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གི་འདུག་བྱས་ནས་བསྡད་བསྡད་ཡ་ཅིག་དང་ལྷག་བསྡད་ཡ་ཅིག་མ་རེད་བ། ད་ལྟ་གནས་སྐབས་ལ་སོ་སོ་ག་ཚོད་དྲང་པོ་ཡིན་བསམ་གྱི་ཡོད་པ་ཡིན་ནའི་མ་འོངས་པར་ལོ་རྒྱུས་དཔྱད་ཞིབ་བྱེད་མཁན་ཅིག་སྐབས་དེ་དུས་སུས་འགྲིག་འདུག་འགྲིག་མི་འདུག་ལྟ་ཡོང་གི་རེད་བ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྩིས་ཤིག་བརྒྱབ་ཡོང་གི་རེད་བ། ང་ཚོ་བོད་པའི་འཐབ་རྩོད་འདི་ད་ང་ཚོ་དེ་ཚོར་བ་མང་གཙོའི་གི་ཁྲིམས་ཀྱི་དབང་སྒྱུར་མ་ཕྱིན་པ་བྱས་བྱས་མིའི་ཚོར་བ་དང་དཔུང་ཤུགས་ཀྱི་བར་འགྲོ་བའི་གནས་སྟངས་ཤིག་བལྟས་མཐོང་བ་འདྲ་བོ་བྱས་ན། ཨ་ནི་ང་ཚོའི་མང་གཙོ་འདི་ལ་ཡིད་ཆེས་བྱེད་མཁན་ག་ཚོད་བྱུང་གི་རེད། དེ་ཚོ་ཚང་མ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱ་ཆེ་ས་ནས། རྒྱ་ཆེ་ས་བསམ་བློ་བཏང་མ་ཐུབ་པ་བྱས་སོ་སོའི་ཁེ་ཕན་དང་སོ་སོའི་གི་ལངས་ཕྱོགས་དེ་གཅིག་པུ་གཅིག་བསམ་བློ་བཏང་བསྡད་མཁན་ཡིན་པ་ཡིན་ན། ཨ་ནི་དེའི་ནོར་འཁྲུལ་དེ་ཡོང་གི་ཡོད་པ་དེ་སོ་སོས་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་གཞན་པ་གིས་གསུང་མཁན་མང་པོ་ཡོད་རེད། གཞན་པ་གསུང་བ་ཡིན་ནའི་ད་དུང་སོ་སོས་ངོས་ལེན་མ་བྱས་ནས་བསྡད་བསྡད་པ་འདྲ་བོ་བྱས་ན་དེ་ལྐུགས་པ་འུ་ཚུགས་རེད་བ། སུ་གཅིག་ལ་ཕན་ཡ་ཡོད་མ་རེད་བ། སོ་སོ་སྒེར་ལ་ཕན་ཡ་ཡོད་མ་རེད། སྤྱི་པ་ལ་ཕན་ཡ་ཡོད་མ་རེད་བ། ཕན་ཐོགས་ངོ་མ་དེ་ཁ་གཏད་ལ་ཡོང་གི་ཡོད་རེད་བ། ང་ཚོའི་གི་གོང་བུའི་ནུས་པ་དེ་མར་གཏོར་ཐུབ་པ་རེད་བ། འདི་གི་རྒྱུ་འདྲ་བོ་དེ་འདི་ལ་ཡ་ཅིག་མཐུན་རྐྱེན་སྦྱར་མཁན་དེ་ང་རང་ཚོ་བྱེད་ཀྱི་ཡིན་ན། ཁ་གཏད་ཀྱི་དོན་དག་སྒྲུབ་ཡ་ལ་ང་ཚོ་བྱེད་བསྡད་ཀྱི་ཡིན་པ་ཡིན་ན། ཨ་ནི་དེ་འགན་དེ་སོ་སོས་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་སུ་གཅིག་སྒང་ལ་གཡུག་ས་ཡོད་མ་རེད་བ། ད་སྤྱི་ཟླ་9པའི་གྲོས་ཚོགས་དེ་ཕལ་ཆེར་ཧ་ལམ་ད་ཚོགས་མ་ཐུབ་པའི་གནས་སྟངས་ལོ་ཅིག་རེད་ཤག་དགོངས། ད་འབྱུང་འགྱུར་2022ལོ་ཡི་སྤྱི་ཟླ་3པའི་གྲོས་ཚོགས་དེ་ད་ཚོགས་མ་ཐུབ་པའི་དབང་བཏང་ན། ད་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་དགོངས་ཡོད་ག་འདྲ་འདྲ་ཅིག་གཟིགས་ཀྱི་ཡིན་ན་དེ་དུས། དེ་ཆ་ཚང་སྦོ་ལོག་འགྲོ་གི་རེད་བ། ལོ་རྗེས་མ་སྔོན་རྩིས་འགྲོ་སོང་བཏང་ཡག་གི་དངུལ་མེད་པ་ཡིན་ན། རེད་བ། ད་ང་ཚོ་ལས་ཀ་མེད་བྱས་མུ་མཐུད་ནས་གླ་ཆ་མེད་བྱས་མུ་མཐུད་ནས་ལས་ཀ་བྱེད་ཀྱི་ཡིན་ཟེར་བ་ཡིན་ན་གནད་དོན་གཅིག་རེད་བ། ཡིན་ནའི་གླ་ཆ་མེད་པ་ཡིན་ནའི་ཡང་འགྲོ་གྲོན་གཞན་པ་ཚོ་ག་འདྲས་བཏང་གི་རེད། དེ་ཚོ་བསམ་བློ་བཏང་དགོས་རེད་བ། དེ་ཚོ་ཚང་མ་ད་དམིགས་ཡུལ་ཁོ་རང་གང་ལྟར་ཅིག་བོད་མིའི་སྒྲིག་འཛུགས་འབོ་ཅིག་ལུག་བཅུག་བྱས་ཅིག་བྱེད་ཡ་ཡིན་པ་ཡིན་ན་དེའི་རྗེས་ལ་ཐབས་ལམ་སྟོན་པ་ཡིན་ནའི་བཅའ་ཁྲིམས་ཀྱི་ལམ་ནས་ཐབས་ལམ་ག་རེ་སྟོན་ཡ་ཡོད། སུ་གཅིག་ལ་སྟོན་ཡ་མེད་བ། དེ་ལས་ད་ལྟ་གནས་ཚུལ་ཆུང་ཙག་ཆུང་བའི་སྐབས་ལ་སེལ་ཐུབ་པ་ཡིན་ན་དེ་ཡག་གི་རེད་མ་གཏོགས་ཅིག་གིས་ད་གནས་ཚུལ་འདི་འདྲ་ཅིག་ཆགས་པ་ཡིན་ན་གསུམ་ཀ་སྦོ་ལུག་པ་ཡིན་ན་བཅའ་ཁྲིམས་ནས་ཐབས་ལམ་གང་ཡང་སྟོན་ཡ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་ཡ་ཞིག་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཐུགས་ཐག་གཅོད་པ་ཡིན་ནའི་བཅའ་ཁྲིམས་ཀྱི་འགན་དབང་ག་རེ་ཡོད་རེད། དབང་ཚད་ག་བ་ཡོད་རེད་ཟེར་སྐད་ཆ་དྲིས་ཕྱིན་པ་ཡིན་ན། ད་མ་འོངས་པ་ད་དུང་བས་ཁ་ཐུག་ཁོ་རང་རྒྱལ་བ་རིན་པོ་ཆེ་གིས་ཁྲིམས་འགལ་བྱེད་ཀྱི་འདུག་ཟེར་ལབ་མ་སྲིད་པ་གང་ཡང་མ་རེད་བ། དེང་སང་བརྡ་དེ་འདྲའི་འདྲ་བོ་ཅིག་ཐོན་ཡོང་གི་འདུག་བ། འདི་ལྕགས་ཟམ་པོ་ཞེ་དྲག་རེད་ད། མི་མང་གི་འགན་བཀུར་བྱས་དེ་ནས་ཡང་བཏང་དེ་གི་མི་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་ཡ་དང་བོད་སྤྱི་པའི་ལ་གནོད་ཡ་གི་ལས་ཀ་ཉག་ཉག་བྱས་བསྡད་པ་ཡིན་དེ་ཕན་གྱི་མ་རེད་བ། དེ་བསམ་བློ་ནན་ཏན་བྱས་ནས་བཏང་དགོས་ཀྱི་རེད་མ་གཏོགས། ལོ་རྒྱུས་ཀྱི་འགན་འཁྱེར་དགོས་རེད་བ། བོད་ནང་ཡོད་མཁན་བོད་མི་ཚོ་ལ་འགན་འཁྱེར་དགོས་རེད་བ། ཕྱོགས་གཞན་པ་ཅིག་ནས་སྐུ་ངོ་ད་ཉེ་ལམ་བོད་མི་འདུས་སྡོད་ཁུལ་གྱི་ནས་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མ་དེ་ལ་དྭགས་ལ་ཕེབས་པ་རེད། དེ་རྗེས་ལ་ཡ་ཌལ་ཧོ་སི་ལ་ཕྱོགས་བསྐྱོད་ཕེབས་པ་རེད་སྐུ་ངོ། ད་བོད་མི་འདུས་སྡོད་གཞིས་ཆགས་དེ་གཉིས་ལ་ཡ་ཕྱོགས་བསྐྱོད་ཕེབས་པའི་རྗེས་ལ་ཡ་སྐུ་ངོ་གིས་ད་དེ་གི་ད་དེ་གཉིས་ཀྱི་ནས་བོད་མི་གཞིས་ཆགས་སྤྱི་ཡོངས་ཀྱི་གནས་སྟངས་འདྲ་ཞིག་མཚོན་ཐུབ་པ་ཅིག་དགོངས་ཀྱི་ཡོད་ན་སྐུ་ངོ། གནས་སྟངས་ག་འདྲ་འདྲ་ཞིག་ཡོད་ན་དེ་འདྲ། གཉིས་པ་དེ་ལ་ཡ་ད། ས་ཆ་དེ་གཉིས་ལ་ཡ་ཕྱོགས་བསྐྱོད་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པའི་རྗེས་ཀྱི་ད་མྱོང་ཚོར་ལ་ཡ་ཞུས་པ་ཡིན་ན། བོད་མི་འདུས་སྡོད་ཁུལ་གྱི་ནི་གཞིས་ཆགས་ཁག་ལ་ཡ་བཀའ་ཤག་གི་ངོས་ནས་ནི་གདོང་ལེན་བྱེད་དགོས་པའི་གནས་སྟངས་ག་འདྲ་འདྲ་ཅིག་ད་སྤྱིར་བཏང་གི་ང་བོད་མི་སྤྱི་ཚོགས་ནང་ལོགས་ལ་ཡ་ལས་ཀ་བྱེད་ནས་ལོ་མང་པོ་ཕྱིན་པ་རེད། དེའི་ནང་ལོགས་ནས་ལྷག་པར་དུ་ སྤྱི་འཐུས་ཚོགས་གཙོའི་འགན་འཁྱེར་ཡོད་རེད། དེ་ཡིན་ཙམ་པ་གཞིས་ཆགས་ཁག་མང་ཆེ་ལ་སླེབས་ཡོད་རེད། ད་རིང་ལ་དྭགས་ལ་སྔོན་ལ་འགྲོ་ཡ་དེ་གཅིག་ནས་ངའི་འོས་བསྡུ་གི་ཁས་ལེན་ཅིག་རེད། གཞིས་ཆགས་འགྲོ་ཡ་འགོ་ཚུགས་པ་ཡིན་ན་སྔོན་ལ་ལ་དྭགས་འགྲོ་གི་ཡིན་ཟེར་དེ་ཁ་དན་ཚིག་ལ་གནས་དགོས་ཀྱི་རེད་མ་གཏོགས་གཅིག་གིས་ཁ་ནས་གཅིག་བཤད་ལས་ཀ་གཞན་པ་བྱས་ན་ཡོང་གི་མ་རེད་པ། དེ་ཡིན་ཙམ་པ་ལ་དྭགས་བཅར་དགོས་ཡ་རྒྱུ་མཚན་གཅིག་དེ་རེད། གཉིས་ནས་བྱང་ཐང་ཁུལ་ལ་ངས་རྩ་བ་ཉིད་ནས་སླེབས་ཡོད་མ་རེད་ད་ལྟ་བར་དུ། གླེ་ལ་ཐེངས་མ་གཉིས་སླེབས་པ་རེད། དེ་ཡིན་ནའི་བྱང་ཐང་ཁུལ་རྩ་བ་ཉིད་ནས་སླེབས་མེད་དུས། ད་བྱང་ཐང་གི་གནས་སྟངས་འདི་ཁག་པོ་ཡིན་པ་གཅིག་ང་ཚོ་ཤེས་བསྡད་ཀྱི་ཡོད་རེད། བོད་མིའི་གནས་སྟངས་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་གཞན་དང་མ་འདྲ་བའི་གི་ཁག་པོ་ཡིན་པ་གཅིག་ང་ཚོ་ཤེས་བསྡད་ཀྱི་ཡོད་དུས། ད་ཕ་གི་ལ་ཡང་དངོས་གནས་དྲང་གནས་ཀྱི་གཅིག་ཕན་ཐོགས་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་མི་མང་ཚོ་ག་འདྲས་བསྡད་འདུག་དགོངས་པ་བཞེས་སྟངས་ག་འདྲས་རེད་འདུག་མ་འོངས་ཕུགས་ག་འདྲས་འགྲོ་བཞིན་འདུག་དེ་ཚང་མ་ཅིག་དངོས་སུ་མ་མཐོང་པའི་གི་འདི་ལ་ཡ་ཅིག་གི་དཀའ་ངལ་སེལ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། དེ་དེ་ག་ཟིག་གི་ད་ཡིད་ཆེས་བརྟན་པོའི་གི་ཐོག་ནས་རོགས་བྱེད་ཐུབ་ཡ་དེ་ཁག་པོ་ཆགས་ཀྱི་ཡོད་དུས་ཙམ་པ་དངོས་སུ་ཕ་གིར་ལྟ་ག་ཕྱིན་པ་རེད། ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན། ད་ལྟ་ཞིབ་ཚགས་པོ་བལྟས་པ་དེས་ཆ་ཚང་ཅིག་འཐུས་ཀྱི་ཨ་ཡོད་ན་བསམ་བསམ་འདྲ་པོ་ཅིག་ཡང་བསྐྱར་ཅིག་ལས་བྱེད་རྒན་པ་ཁ་ཤས་ཤིག་བཏང་བྱས། དཔེར་ན་ཁོ་ཚོས་ལྕགས་རི་སྐོར་རོགས་པ་བྱེད་དགོས་འདུག་ཟེར་གྱི་རེད། ད་ལྕགས་རི་ག་ཚོད་སྐོར་དགོས་ཀྱི་ཡོད་མེད་ཞིབ་ཕྲ་ཡོད་མ་རེད། ད་དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་དགོས་མཁོ་དང་འཚམ་པ་རེད་འདུག་རེད་མི་འདུག་ག་རེ་ཟེར་ན་ང་ཚོ་ད་ལྟ་བར་དུ་འདས་པའི་ལོ་60་རིང་ལ་ཡ། དཔེར་ན་ས་གནས་རེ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 ་རོགས་སྐྱོར་བྱས་བཞག་པ་དངུལ་དེ་ག་དེ་ཡར་བསྡོམས་པ་ཡིན་ན་བསྡོམས་འབོར་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཡིན་ནའི་དེ་ལ་དཔག་པའི་གི་སྟོན་ཡ་ཅིག་ཡོད་རེད་པས་ཟེར་ན། ད་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་བྱེ་མ་ཆུ་བླུགས་ཆགས་འགྲོ་གི་འདུག་རོགས་དངུལ་རག་གི་འདུག་ཟེར་ནས་བེད་སྤྱོད་བཏང་ཡ་གཅིག་པོ་མ་རེད། རོགས་དངུལ་འདི་གའི་ཡང་མིན་ན་གཞུང་ནས་ཡོང་གི་ཡོད་རེད། ཡང་མིན་ན་མི་མང་ནས་ཡོང་གི་ཡོད་རེད། མི་མང་ནས་ཡོང་གི་ཡོད་ན་སོ་སོས་དཀའ་ལས་བརྒྱབ་ནས་བཏང་གི་ཡོད་རེད། གཞུང་གཅིག་གིས་ཡོང་གི་ཡོད་པ་ཡིན་ནའི་ཕ་གིའི་ཡུལ་མི་དེ་གིས་དཀའ་ལས་བརྒྱབ་ནས་ཁྲལ་བསྡུས་ནས་གཞུང་ལ་ཡར་ཁྲལ་ཕུལ་བྱས་འདི་གའི་དེ་ང་ཚོ་ཚུར་སྤྲད་ཀྱི་ཡོད་དུས་དངུལ་ཆུད་ཟོས་སུ་མ་འགྲོ་བ་དེ་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་ལྟ་ལ་དྭགས་གཅིག་པོ་གི་ཉམས་མྱོང་ཐོག་ནས་བལྟས་པ་འདྲ་བོ་ཕྱིན་པ་ཡིན་ནའི་དཔེར་ན་ད་ས་ཆ་དཀའ་ངལ་ཆེན་པོ་བཤད་ཀྱི་ཡོད་རེད། ལོ་10་15འི་སྔོན་ལ་འདི་བཤད་ཡོད་ན། བོད་མི་ཚོ་ས་ཆ་མང་པོ་བཙོང་ཡོད་མ་རེད། ད་ལྟ་50་60་བཙོང་ཚར་འདུག་བ། བོད་པ་ཚོ་ཡོད་པའི་ས་ཆ་ཚོ། ད་ས་ཆ་དགོས་ཡོད་ལ་ཚང་མ་ས་ཆ་ག་བ་ནས་ལེན་ག་འགྲོ་གི་རེད། ས་ཆ་གོང་ཞེ་པོ་ཅིག་ཡར་འཕར་བསྡད་ཡོད་རེད། ཨ་ནི་གླེ་བཟོ་འདྲ་བྱས་ན་ད་གླེ་དེ་ནས་རྒྱ་སྐྱེད་ཕྱིན་བྱས་ད་ལྕོག་ལམ་ཁུལ་བྱས་ནས་ཁ་སང་དཔེར་ན་ང་ཚོ་དུས་ཅི་འགྲོ་ས་ལམ་ཁ་ཁོ་རང་ལ་ས་ཆ་ཚང་མ་ལོག་པའི་བགོ་བཤའ་བརྒྱབ་བྱས་ད་བཀྲམ་ཚར་འདུག་བ། དེ་བྱེད་དུས་ཙམ་པ་ལ་དེ་འདྲའི་གི་དཀའ་ངལ་རིགས་དེ་ཚོ་དུས་དང་འཚམས་པའི་གི་སྐབས་ལ་དཀའ་ངལ་དེ་སེལ་ཐུབ་པའི་སྐབས་ལ་བྱེད་ཐུབ་ཡོད་པ་ཡིན་ན་དཀའ་ངལ་སེལ་ཡ་ལ་ལས་སླ་ཡོད་རེད། ཡིན་ད་ད་ལྟའི་དུས་ཚོད་ལ་ད་ས་ཆ་རག་ཡ་ལ་ཨ་ལས་དཀའ་ལས་ཞེ་པོ་ཞིག་རྒྱག་དགོས་ཀྱི་འདུག་བ། མི་ཚོ་མར་སྤོ་གི་ཡིན་ལབ་པ་ཡིན་ནའི་རེད། ཡ་གིར་བསྡད་ཀྱི་ཡིན་ཡིན་ནའི་མ་གིར་སྤྱི་ཁང་ཞིག་དགོས་ཀྱི་འདུག་ཟེར་ནས་གསུང་གི་ཡོད་ནའི་རེད། གང་ལྟར་ས་ཆ་ཞིག་དགོས་ཀྱི་ཡོད་རེད་བ། དེའི་སྒང་ལ་ད་སྐད་ཆ་གཞན་པ་དེ་འདྲ་མང་པོ་ཞིག་གོ་ཡོང་གི་འདུག་དེ་བསམ་བློ་བཏང་ཡ་དེ་གང་ལྟར་ང་ཚོ་བོད་པ་དེ་ག་དེ་བོད་པ་གཅིག་བོད་པ་གཞན་པ་ལ་ཞེ་པོ་ཅིག་ཕན་ཐོགས་ཚང་མ་ལ་ཕན་ཐོགས་ཐུབ་ན་ཡག་ཤོས་རེད། དེ་ཡིན་ན་བོད་པ་བོད་པ་གཞན་པ་ཅིག་ལ་ཕན་ཐོགས་དགོས་ཡ་གནས་སྟངས་ཅིག་དེ་ཡོད་རེད་བ། ཡིན་ན་ཡང་ཡོད་དེ་ངས་དེ་ག་ཡང་སོ་སོ་དེ་ག་དེ་བདག་པོ་བརྒྱབ་སྟེ་ཨ་ནི་གཞན་པ་ལ་སྤྲད་ཀྱི་མེད་ཕྱིན་ལབ། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་གཞན་པ་ཚོ་ལ་ག་པར་བཞག་ག་འགྲོ་བ་ད། དེ་འདྲའི་གནས་སྟངས་ཡོད་དུས་ཙམ་པ་ལ་ད་ང་ཚོ་འཆར་གཞི་ག་རེ་བསྒྲིགས་པ་ཡིན་ན་འཕྲལ་སེལ་གྱི་དཀའ་ངལ་གཅིག་པོ་ཞིག་མེད། དཔེར་ན་དུས་གཅིག་ལས་ཕྱིན་ནས་ངས་ལབ་ཡིན། ང་དེ་རིང་སྡེ་བ་ཁྱེད་རང་ཚོ་མར་ཡོང་བྱས་པེ་ཤག་བགོ་བཤའ་རྒྱག་ཡ་དེ་འདྲ་གང་ཡང་མེད་ད། ཁྱེད་རང་ཚོ་ད་ལྟ་བར་དུ་འབུམ་48་དང་ཕྱེད་ཀ་ང་ཚོས་ཧ་གོ་བ་དེ་ག་ཟེར་རག་ཤག་དེ་ནས་མངའ་སྡེ་གཞུང་ནས་70%་80་ཅིག་འདུག་ཕྱིན་བྱས་རེད། དེ་ཚོ་འགྲིག་འགྲོ་གི་རེད། ཡིན་ནའི་ང་ཚོ་སེམས་ཁྲལ་ཆེ་ཡ་དེ་ག་རེ་ཟེར་ན་ཁྱེད་རང་ཚོ་གི་ཕུགས་ཀྱི་ད་གནས་སྟངས་དེ་ག་རེ་ཆགས་ཀྱི་རེད། དེ་སེམས་ཁྲལ་ཆེ་ཡ་འདུག་རེད། བྱས་ཙང་ད་ང་ཚོ་འཆར་གཞི་ག་རེ་བསྒྲིགས་པ་ཡིན་ན་འཕྲལ་ཕུགས་རྒྱང་གསུམ་ལ་བསམ་བློ་བཏང་ནས་ཨ་ནི་བརྟན་པོ་བྱས་ནས་བྱས་བྱས་བང་འགྲོ་བ་ཅིག་བསྒྲིགས་བྱས་ཡག་པོ་བྱས་ནས་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གིས་ངས་ད་རིང་ས་གནས་ལ་ཕྱིན་པའི་སྐབས་ལ་ལབ་ཡིན། ངས་ཁས་ལེན་གང་ཡང་བྱེད་ཀྱི་མེད་ད། བྱེད་དགོས་ཡ་ཆ་ཚང་བྱེད་ཀྱི་ཡིན། འབད་བརྩོན་བྱེད་དགོས་ཡ་ཆ་ཚང་བྱེད་ཀྱི་ཡིན། གང་འགྲུབ་པ་དེ་ག་དེ་ཁྱེད་རང་ཚོ་ལ་རག་ཡོང་གི་རེད། གང་མ་འགྲུབ་པ་དེ་ག་རེ་བྱས་ནས་འགྲིག་མ་སོང་དེ་ང་ཚོས་ཞུ་གི་རེད། འོ་དེ་འདྲའི་གནས་སྟངས་ཤིག་རེད། ད་ཁོང་ཡང་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་གནས་ཚུལ་གཅིག་ག་རེ་གོ་ཡ་འདུག་ཟེར་ན། ད་དཔལ་འབྱོར་གྱི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་ཐོག་ལ་ཡང་གླེང་སློང་བྱེད་མཁན་མང་པོ་ཞིག་འདུག་ཉམ་ཐག་ཁ་ཤས་ཀྱིས་ག་རེ་ཟེར་གྱི་འདུག་ཟེར་ན། ད་ང་ཚོ་ལ་ཡང་ཉམ་ཐག་གི་རོགས་དངུལ་དེ་མུ་མཐུད་ནས་རག་གི་ཡོད་ན། གང་ཡིན་ཟེར་ན་དཔལ་འབྱོར་གྱི་གནས་སྟངས་དེ་ཡག་པོ་མེད་པའི་དེ་འདྲ་རེ་ཞིག་གོ་གི་འདུག་དེ་ནི་ད་དཀྲོག་གཏམ་ཡིན་ག་རེ་ཡིན་ང་ཚོས་ཀྱི་མགོ་ཚོས་མི་འདུག་ད་ད་ལྟའི་ཆ་ལ་ཡང་སྐུ་ངོ་གི་བཀའ་ཤག་དབུ་ཁྲིད་པའི་འཛིན་སྐྱོང་གི་དཔལ་འབྱོར་གྱི་གནས་བབ་དེ་ག་འདྲ་འདྲ་ཞིག་ན། སེམས་འཚབ་བྱེད་དགོས་ཡ་གི་གནས་སྟངས་དེ་ཞིག་ན་ག་འདྲ་འདྲ་ཞིག་ན། སེམས་འཚབ་བྱེད་དགོས་ཡ་གི་གནས་སྟངས་དེ་འདྲའི་གང་ཡང་མ་རེད། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ཡང་ང་ཚོ་དཔལ་འབྱོར་གྱི་དཀའ་ངལ་དེ་འཕྲད་ཀྱི་རེད་བསམ་གྱི་མི་འདུག་ཡིན་ནའི་དེ་དང་མཉམ་དུ་མང་ཚོགས་ནང་ལོགས་ལ་ཡང་རྡ་རམ་ས་ལ་དཔེ་ཞེ་པོ་ཅིག་དངུལ་མང་པོ་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲའི་གི་གནས་སྟངས་ཅིག་མེད་འགྲོ་བསམ་གྱི་འདུག་གཞི་རྩའི་ངས་དཔེ་མཚོན་གཉིས་བྱུང་། དཔེར་ན་དེར་སླེབས་པ་དང་ཨ་ལས་དང་པོ་ལས་ཁུངས་ཐུག་ག་ཡོང་མཁན་མང་ཆེ་བ་ཅིག་རོགས་བྱེད་རོགས་བྱེད་ལབ་མཁན་རྐྱང་རྐྱང་ཅིག་མ་གཏོགས་ཅིག་གིས་ཁྱེད་རང་ཡར་སླེབས་རེད། ད་བོད་མིའི་སྒྲིག་འཛུགས་ཡག་པོ་བཟོ་ཡ་ལ་ཡང་ང་ཚོས་ག་རེ་བྱེད་དགོས་རེད་ཟེར་མཁན་དེ་དཔེ་མི་སྲིད་དཀོན་པོ་རེད་འདུག་མར་ཞུ་ཡ་རྐྱང་རྐྱང་ཅིག་མ་གཏོགས་མི་འདུག་བ། བྱས་ཙང་ངས་དཔེ་མཚོན་གཅིག་ད་འདི་ཁོ་ཡང་སེ་ཡང་སེ་འདྲ་བོ་ཆགས་འགྲོ་གི་འདུག་སྟེ། སུད་ཊར་ཚོང་པ་ཚོ་ཡིན་ནའི་ཁག་ཡོད་མ་རེད། ཟླ་ཉིན་ཚོང་རྒྱབ་ཐུབ་ཡོད་མ་རེད། ད་ད་ལོ་ཚོང་དེ་རྒྱབ་བྱས་འཚོ་བ་གི་དཀའ་ངལ་སེལ་ཐུབ་ན་བསམ་ནས། ཁ་སང་ཁོ་ཚོ་སྐུ་ཚབ་ཁ་ཤས་ཤིག་ཕེབས་རེད། ཁོ་ཚོ་ཚོང་པ་3700ཡོད་གསུངས་རེད། ད་3700ལ་བྱུང་ན་འབུམ་ལྔ་ལྔ་གཡར་རོགས་བྱེད། མ་བྱུང་ན་འབུམ་གཉིས་གཉིས་གཡར་རོགས་བྱེད་ཟེར། ད་འབུམ་གཉིས་གཉིས་གཡར་བའི་དབང་དུ་བཏང་པ་ཡིན་ནའི་ཀོ་རོར་74རེད་པ། འབུམ་7400རེད་པ། དེ་འབུམ་7400ཁོ་རང་བོད་མིའི་སྒྲིག་འཛུགས་ལ་མེད་པ་ནི་ག་པར་གཡར་འགྲོ་རེད། དེ་ནང་བཞིན་གྱི་ལ་དྭགས་ཚོང་པ་ཁོང་ཚོའི་ཁ་ཅིག་ད་ཟླ་བ་དྲུག་ཁ་ཅིག་ལོ་གཅིག་གསོག་གི་ཡོད་ཟེར་གྱི་འདུག་ཉི་མ་འབུམ་གཅིག་གཉིས་གསོག་གི་ཡོད་ཟེར་གྱི་འདུག་ད་དེ་ཁོ་ག་ཚོད་ཕུལ་བ་ཡིན་ན་དེ་ད་ཐོབ་ཐང་ངོ་བརྩི་གི་ཡོད་ན་ནི་གང་ཞིག་མ་གཏོགས་ཅིག་གི་དེ་འདྲ་ཅིག་གཡར་དུས་ཙམ་པ་ལ་ནི་རེ་བ་ཞེ་པོ་ཞིག་བརྒྱབ་ནས་ཡོང་གི་འདུག་བ། ཨ་ནི་དངོས་ཡོད་གནས་ཚུལ་དེ་མ་ཤེས་པ་ཡིན་ན། ཨོ་ཁོས་བོད་མིའི་སྒྲིག་འཛུགས་ལ་དངུལ་ཡོད་རེད་དེ་ཁོས་རོགས་པ་བྱེད་ཀྱི་མི་འདུག་བསམ་མ་སྲིད་པ་མ་རེད་བ། དེ་ཡིན་དུས་ཙམ་པ། སྤྱི་ཟླ་ཁ་སང་སྔོན་མ་འདི་བསམ་པ་རེད། ད་སྤྱི་ཟླ་དྲུག་པའི་གྲོས་ཚོགས་དེ་གཅིག་ཚོགས། སྤྱི་ཟླ་དགུ་པའི་གྲོས་ཚོགས་ཚོགས་ཐུབ་པ་ཡིན་ན་སྐབས་དེ་དུས་ཙམ་པ་ང་ཚོ་དཔལ་འབྱོར་གནས་བབ་ཀྱི་སྙན་ཐོ་ཞིག་བཏོན་བཞག་པ་ཡིན་ན། རེད། ཁ་སང་མི་མང་གི་བསམ་བློའི་ནང་ལོགས་ལ་ད་དཔེ་ཌོ་ལར་ས་ཡ་མང་པོ་དེ་འདྲའི་རག་ཡོད་རེད་ཟེར་ཙམ་པ་ས་ཡ་དེ་གའི་ཚང་མ་རྡ་རམ་ས་ལ་ག་པར་བཞག་ཡོད་ན་བསམ་བསམ་དེ་འདྲ་ཡོང་གི་རེད་པ། དེ་ང་ཚོ་དཔལ་འབྱོར་གནས་བབ་སྙན་ཐོ་དེ་བཏོན་པའི་རྗེས་ལ་ཡང་གསལ་པོ་ཆགས་འགྲོ་གི་རེད། ཡིན་ནའི་ཞེ་པོ་སེམས་འཚབ་བྱེད་དགོས་ཡ་དེ་འདྲའི་གལ་ཡོད་མ་རེད། ལྟ་དགོས་ས་ལ་ང་ཚོ་ངེས་པར་དུ་ལྟ་དགོས་ཀྱི་རེད། ལྷག་པར་དུ་ཅིག་མིའི་མི་ཚེ་ནང་ངས་ལབ་སྡོད་ཀྱི་དཀའ་ངལ་ཆེ་ཤོས་གཉིས་རེད། གཅིག་དེ་ནད་ན་ཚ་བྱུང་བའི་སྐབས་ལ་སོ་སོའི་འགྲོ་སོང་བཏང་ཡ་མེད་པ་བྱས། ད་ནད་ཀྱིས་མནར་བྱས་དཀའ་ངལ་འཕྲད་བསྡད་པ་དེ་ཚོ་ནི་ང་ཚོ་ལྟ་དགོས་ཀྱི་རེད། ད་ནང་བཞིན་བྱས་ནས་རྒན་རྒོན་ཆགས་བྱས་བདག་པོ་རྒྱག་མཁན་མེད་པ་ཚོ་ཡིན་ན་ང་ཚོ་ལྟ་དགོས་ཀྱི་རེད། དེ་ཚོ་གྲས་ང་ལྟ་མ་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་པ་ཡང་སྒྲུབ་ཐུབ་ཀྱི་ཡོད་མ་རེད་ལ། ང་ཚོ་བོད་མིའི་སྒྲིག་འཛུགས་རྐུབ་བཀྱག་སྒང་ལ་ཡང་འགན་འཁྱེར་བསྡད་པའི་དོན་དག་གི་ཕན་ཐོགས་ཀྱི་ཡོད་མ་རེད་པ། དེ་ཚོ་གྲས་ཀ་དེ་ང་ཚོ་བྱེད་ཀྱི་རེད། དེ་ཚོ་ཡང་ཐུགས་འཚབ་གནང་དགོས་ཡ་ཡོད་མ་རེད། བྱས་ཙང་ང་ཚོའི་སྤྱི་ཚོགས་འདི་ཡང་མིན་ན་མཐའ་གཅིག་ལ་ལྷུང་དགོས་ཀྱི་ཡོད་པའི་བཟོ་འདྲ་ཞིག་ཡང་མིན་ན་ཞེ་པོ་ཡག་པོ་ཡོད་པའི་བཟོ་འདྲ་ཞིག་དཔལ་འབྱོར་ལས་ཁུངས་དེ་རྡ་རམ་ས་ལ་གངས་སྐྱིད་སྐྱིད་གཤོངས་འདི་བར་ཌོ་ལར་གྱི་ཆར་པ་རྒྱག་གི་མེད་འགྲོ། དཔལ་འབྱོར་ལས་ཁུངས་ལས་བྱེད་ཚོ་ཨམ་ཅོག་སྒང་ཌོ་ལར་སྒང་འགྲོ་གི་མེད་འགྲོ་བསམ་ཙང་དེའི་དགོས་ཡ་ཡོད་མ་རེད། ཞེ་པོ་ཅིག་ཉམ་ཐག་པོ་གི་གནས་སྟངས་དེ་དགོས་ཡ་ཡོད་མ་རེད། ང་ཚོ་འགྲིག་སེ་ཡོད་རེད། ཡིན་ནའི་འགྲིག་པ་ལ་དཔག་པའི་གི་དངོས་གནས་ཚུལ་དེ་མི་མང་ལ་བཤད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་དེ་ཡ་ཅིག་པར་ཅིག་ཡང་མར་ཉུང་བཏང་བྱས་དེ་ཚོ་བྱེད་དགོས་ཡ་གལ་མི་འདུག་བ། སྐུ་ངོ་ནི་ཉེ་ལམ་དམངས་གཙོའི་དུས་ཆེན་སྤྱི་ཟླ་དགུ་པའི་ཚེས་2ཉིན་མོ་དེ་ལ་ཡ། སྲིད་སྐྱོང་གི་འཛིན་རིམ་12ནང་གཟེངས་སུ་ཐོན་པ་ད་ལྟ་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་ཚོ་སྲིད་སྐྱོང་གི་ཕྱག་ལེན་མཁན་ཚོ་ལ་ཁོང་གིས་གསོལ་རས་གནང་སོང་། མཉམ་དུ་ལ་ཡ་ད་འབུམ་གཅིག་དེ་ག་རེ་ཟེར་རེད། ཁོ་ཚོ་ལ་ཡ་ཐོབ་ཡོད་དམ་མེད་དེ་འདྲ་ཡང་གླེང་སློང་བྱུང་མཁན་མང་པོ་ཞིག་འདུག་དེ་ཐོག་ལ་ཡ། ད་འདི་ལ་གསལ་བཤད་མང་པོ་ཅིག་ཞུས་མེད་དེ། དགོས་པ་གང་མཐོང་མ་སོང་། ག་རེ་ཟེར་ན་སྲིད་སྐྱོང་གི་སློབ་ཡོན་ལབ་པ་རེད། སྲིད་སྐྱོང་སློབ་ཡོན་རག་རེད་མ་གཏོགས་སྲིད་སྐྱོང་གི་གཟེངས་རྟགས་དང་དེ་འདྲ་མ་རེད། སྲིད་སྐྱོང་གཟེངས་རྟགས་ཡིན་ན་ཁོ་ག་རེ་ཡིན་པ་ཡིན་ནའི་ཁོ་ལག་པ་ལ་རག་འགྲོ་ཡ་ཅིག་རེད། སྲིད་སྐྱོང་གི་སློབ་ཡོན་དེ་95%རག་དུས་ཙམ་པ་ལ་རང་བཞིན་གྱི་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་རོགས་རམ་སྤྲད་དགོས་ཡ་ཅིག་ཡོད་རེད། ད་འདི་དཔེར་ན་བོད་ཕྲུག་ཁྱིམ་སྡེ་འདྲ་བོ་བྱས་ན་ལོ་གཅིག་ལ་650000སྤྲད་ཀྱི་ཡོད་གསུང་གི་ཡོད་རེད། དེ་ཤེས་རིག་ག་ཚོད་སྤྲད་ཀྱི་ཡོད་ན་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི། སྲིད་སྐྱོང་གི་སློབ་ཡོན་རག་མཁན་དེ་ལ་ཡང་འབུམ་གཅིག་གཅིག་རག་གི་ཡོད་རེད། འདི་སློབ་ཡོན་གྱི་སྒང་ལ་རག་གི་ཡོད་མ་རེད། འདི་སློབ་ཡོན་གྱི་ཆ་ཤས་རེད། དེ་ཡིན་ཙང་མ་འགའ་ཤས་ང་ཡང་དང་པོ་བསམ་སོང་། དེ་ད་འབུམ་གཅིག་གཅིག་ཟེར་ཡ་དེ་ཨོ་སྤུ་གུ་ཚོ་ལ་སློབ་ཡོན་ང་ཚོས་མཐུན་རྐྱེན་སྦྱར་གྱི་ཡོད་རེད། ད་འདིའི་སྒང་ལ་སྤུ་གུ་དེ་ག་དེ་ལ་འབུམ་གཅིག་གཅིག་རག་གི་མེད་འགྲོ་བསམ་བསམ་འདྲ་ཞིག་དྲན་ཡོད་ཚེ་དེ་རེད་མི་འདུག་བ། དེ་ཙམ་པ་དེ་ཞེ་པོ་ཞེ་པོ་ཅིག་ཧོན་འཐོར་མདོག་ཁ་པོ་ཧང་སང་མདོག་ཁ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་བཟོ་དགོས་ཡ་གལ་ཡོད་མ་རེད། ད་ལྟའི་ཁ་ཤས་ག་རེ་ཟེར་གྱི་འདུག་ཟེར་ན་སྲིད་སྐྱོང་གི་སློབ་ཡོན་རག་ཚར་ནས་གྱོང་རག་གི་འདུག་ག་ཟེར་ན་འདི་མ་འདང་ནས་གཞན་པ་ལ་སློང་ག་འགྲོ་ན་ཨོ་ཁྱོད་རང་སྲིད་སྐྱོང་སློབ་ཡོན་རག་མཁན་གྲངས་རེད་བ་ཟེར་ན་ནི། སྤྲད་ཀྱི་མི་འདུག་ཟེར་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙམ་པ་དེ་ཚོ་ཅང་ག་ད་མ་འོངས་པ་ང་ཚོ་དེ་འགྱུར་བ་ཕྲན་བུ་ཞིག་བཏང་བྱས་བྱུང་བ་ཡིན་ན་འཛིན་གྲྭ་12ཐོན་འགྲོ་མཁན་ཚོ་ལ་ཡ་ཅིག་ལེབ་ཊོབ་འདྲ་བོ་དེ་འདྲ་སྤྲད་ཐུབ་པ་ཡིན་ན་མཐོ་སློབ་འགྲོ་དུས་བེད་སྤྱོད་བཏང་ཡ་རག་གི་རེད་བ། ཁོ་སློབ་ཡོན་དེ་ཡོད་པ་བྱས་འདིའི་སྒང་ལ་ཡ་ཅིག་དེ་འདྲ་སྤྲད་ཡ་འདྲ་བོ་དེ་འདྲ་བཟོ་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་སོང་། ད་ཡིན་ནའི་སྤྱི་ཚོགས་ནང་ལ་ཅིག་དེང་སང་གནས་ཚུལ་ག་རེ་ཡིན་པ་ཡིན་ན་ཆེན་པོ་བཟོ་ཡ་ལ་འབད་བརྩོན་འདྲ་བོ་ཞེ་པོ་བྱས་བསྡད་ཀྱི་འདུག་ཨ་ནི་སྐད་ཆ་དྲི་མཁན་མ་བྱུང་བ་ཡིན་ན་ང་ཚོ་ལན་རྒྱག་གི་མེད། ལགས་སོ། དེ་སྐུ་ངོ་སྲིད་སྐྱོང་ཐུགས་འགན་བཞེས་པའི་རྗེས་ལ་ཡ་ད་རྣམ་པ་འདྲ་མིན་གྱི་ཐོག་ནས་སྐྱོན་བརྗོད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་སྐུ་ངོ་ལ་ཡ་སྐྱོན་བརྗོད་དེ་འདྲ་བྱེད་པའི་སྐབས་ལ་སྐབས་རེ་སེམས་ཤུགས་ཆག་ཡ་ལ་སོགས་པ་དང་ཡང་བློ་ཕམ་ཡོང་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་དུས་ནམ་ཡང་དུས་ནམ་ཡང་སོ་སོ་སོའི་ལས་ཀ་དེ་ལྷག་བསམ་རྣམ་དག་བྱས་དྲང་པོ་དྲང་གཞག་བྱས་ཁྲིམས་དང་མཐུན་པ་བྱས་བྱས་ན་སུ་གཅིག་ལ་ཞེད་དགོས་ཡ་གལ་ཡོད་མ་རེད། སྐྱོན་བརྗོད་བྱེད་མཁན་ཡོད་ན་མདུན་ལ་སྐྱོན་བརྗོད་བྱེད་ཤོག་ལབ་ཀྱི་ཡོད་པ། རེད་རེད། ཁ་སང་ལ་དྭགས་ཕྱིན་པའི་སྐབས་ལ་ཁྱེད་རང་ཚོ་དྲི་བ་ག་རེ་བཏང་ཡ་ཡོད་ན་བཏང་ཤོག་མི་མང་འགོ་ཁྲིད་འདི་ག་དེ་མཉམ་དུ་ཆུ་ཚོད་6ཚོགས་འདུ་ཚོགས་པ་ཡིན། རེད་བ། ཆུ་ཚོད་6དྲི་བ་མ་རྫོགས་བར་དུ་ང་འགྲོ་གི་མེད་ཟེར་ལབ་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་དྲི་བ་ག་རེ་དྲིས་ཡ་ཡིན་ན་མདུན་ལ་དྲིས་ཤོག་མ་གཏོགས་རྒྱབ་དེ་བ་ནས་དམག་རྒྱག་ནས་ཕན་ཡ་ཅི་ཡོད་མ་རེད། ང་ལ་ནི་ཕན་ནུས་འགྲོ་ཡ་ཡོད་མ་རེད། ད་ངས་ཉན་གི་མ་རེད། བྱས་ཙང་ང་ཚོའི་སྲིད་བྱུས་དེ་ག་ཟེར་ན་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མི་འདྲ་ག་རེ་བཤད་ཀྱི་ཡོད་པ་ནི་ང་ཚོ་ལན་རྒྱག་གི་མེད། དོ་བདག་སུ་ཡིན་པ་ཡིན་ནའི་དངོས་སུ་ཡོང་བྱས་དྲི་བ་བཏང་པ་ཡིན་ན་གསར་འགོད་པ་ཡིན་ན་རེད། སུ་ཡིན་པ་ཡིན་ན་རེད། དངོས་སུ་ཡོང་དྲི་བ་བཏང་པ་ཡིན་ན་ང་ཚོ་འགན་འཁྱེར་དགོས་རེད། ང་ཚོ་ལན་རྒྱབ་ཀྱི་ཡིན། དེ་མ་གཏོགས་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་འདྲ་མི་འདྲ་བཀྲམ་བསྡད་ཡ་ཚོ་དེ་རྩ་བ་ཉིད་ནས་ང་ཚོ་ཡ་ལན་བྱེད་ཀྱི་མེད། དེ་ཡ་ལན་བྱེད་བསྡད་པ་ཡིན་ན་དེ་ནི་ཉི་མ་ཉིན་གང་སྤྱི་ཚོགས་དྲ་རྒྱ་སྐད་ཆ་ཉན་བསྡད་དགོས་རེད། དེ་ལ་ལན་རྒྱབ་མ་ཚར་བསྡད་དགོས་རེད། ནི་སྤྱི་པའི་ལས་ཀ་བྱེད་ཐུབ་ཡ་གལ་ཡོད་མ་རེད་བ། སེམས་ཤུགས་ཆག་ཡག་གི་སྐད་ཆ་རྩ་བ་ཉིད་ནས་མེད། དེ་སེམས་ཤུགས་ཆག་ཡག་གི་ཆེད་དུ་བཟོ་གི་ཡོད་པ་ཡིན་ནའི་དགོངས་དག་ང་ནི་སེམས་ཤུགས་ཆག་གི་མེད་འདུག་ཟེར་ནས་ཞུ་ཡ་རེད། འགའ་ཤས་ཀྱིས་ཡང་ཅིག་སྤྲེལ་ལད་འདྲ་པོ་འཁྲབ་བྱས་ཅིག་བྱེད་ཀྱི་ཡོད་པ་ཡིན་ནའི་དེའི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། ང་ཚོ་དངོས་ཡོད་གནས་ཚུལ་དང་མཐུན་པ་འགྲོ་ཡ་རེད། ཁྲིམས་དང་སྒྲིག་གཞི་དང་མཐུན་པ་འགྲོ་ཡ་རེད། གཙོ་བོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ག་རེ་ཡིན་མིན་དེ་གཞི་བཞག་ཡ་རེད། བོད་མི་རིགས་དང་རྩ་དོན་ལ་ཕན་གྱི་འདུག་ཟེར་ནས་ལྟ་འགྲོ་གི་རེད་མ་གཏོགས་ཅིག་མི་གང་ཟག་རེ་ཟུང་ཅིག་གིས་རྐང་བཙུགས་ནས་ཡ་སེམས་ཤུགས་ཆག་ཡ་གི་སྐད་ཆ་བཤད་བཞག་པ་དེ་ང་ཚོ་དུས་ནམ་ཡང་སེམས་ཤུགས་ཆག་ཐུབ་ཀྱི་མ་རེད་ད། ལགས་སོ། ལགས་སོ། སྐུ་ངོ་ཨ་ནི་དུས་ཚོད་རྐྱེན་པས་དེ་རིང་གླེང་མོལ་དེ་དེ་ནས་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ང་ཚོ་ལ་ཡ་གླེང་མོལ་ཞུ་རྒྱུའི་གོ་སྐབས་གནང་བ་སླར་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། སྐུ་ངོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།